ཨོ་དྲ་གྲོགས་ལྷན་རྒྱས་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ད་ཁ་སང་དང་དེ་རིང་གཉིས་ལ་ཡ་ཨ་ནི་ཞི་ཅིན་ཕིང་གི་གནས་སྟངས་སྐོར་ལ་ད་སྤྱི་ཚོགས་དྲ་རྒྱའི་ནང་གནས་ཚུལ་དེ་ཁྱབ་བྱས། ཞི་ཅིན་ཕིང་གི་ཨ་ནི་ད་ལྟ་བཟང་བཙོན་གྱི་གནས་སྟངས་འོག་ལ་ཡོད་རེད་ཟེར་ཡ་ད། ཨ་ནི་ཞི་ཅིན་ཕིང་གི་དམག་གི་གོ་གནས་མེད་པ་བཟོས་ཚར་ཟེར་ཡ་དེ་ད་ག་ཆེན་ཁྱབ་ཆེན་པོ་ཆགས་ཤག་འདི་བྱས་ནས་དྲ་གྲོགས་མང་པོ་ཅིག་གིས་བཀའ་འདྲི་གནང་གི་འདུག་ཨ་ནི་ངས་དེ་དུས་ཁྱུག་ཙམ་བལྟས་བྱས་ཆུ་ཚོད་ཁ་ཤས་ཅིག་ནང་གནས་ཚུལ་ག་རེ་ཡོད་པ་དེ་ངས་ཤེས་བྱའི་ལྡུམ་རའི་ནང་ལ་བཀྲམ་བཞག་ཡོད་རེད། ད་དེ་ཚང་མས་ཕལ་ཆེར་གསན་ཡོད་རེད། ཨ་ནི་དེ་ཚང་མས་ཐུགས་སྣང་གནང་གི་ཡོད་རེད། དོ་སྣང་བྱེད་དགོས་ཡ་ཞིག་རེད། དེ་འདྲ་ཡིན་དུས་ངས་ད་རེས་མུ་མཐུད་བྱས་དེ་དོ་སྣང་བྱས་པ་ཡིན། དེ་བྱེད་དུས་ད་གནས་ཚུལ་གཅིག་ངས་དེ་ཡ་ཞུ་ཡ་ཞིག་འདུག་གནས་ཚུལ་དེའི་ཐོག་ནས་བལྟས་པ་ཡིན་ན། ཨ་ནི་ཕལ་ཆེར་གནས་ཚུལ་ཁ་ཤས་ཅིག་གསལ་པོ་ཆགས་མི་ཡོང་བསམ་ས་རེ་ཞིག་འདུག་ད་གནས་ཚུལ་འདི་ཡོང་པའི་རྗེས་ལ་ཡ་ཕྱི་རྒྱལ་གྱི་གསར་འགྱུར་ཆེ་ཁག་ནང་ལ་འདིའི་སྐོར་ལ་ཡ་ག་གེ་གླེང་སློང་བྱས་ཡོད་མ་རེད། གཅིག་གཉིས་ནས་རྒྱ་ནག་གི་གནད་དོན་ལ་ཨ་ནི་དོ་སྣང་ཆེན་པོ་ཡོད་པའི་ཐེ་ཝན་གྱི་གསར་འགྱུར་ཆེ་ཁག་ནང་ལོགས་ལ་ཨ་ནི་ད་ལྟའི་ཞི་ཅིན་ཕིང་གི་སྐོར་གྱི་གནས་ཚུལ་ད་ར་མ་འཕྲོད་པའི་གནས་ཚུལ་ཁྱབ་བཞིན་པ་དེའི་སྐོར་ལ་གོ་བསྡུར་ག་གེ་བྱུང་མི་འདུག་བྱུང་མི་འདུག་ད་ཡིན་ནའི་ལས་ཟླ་བ་9་པའི་ཚེས་25་ཉིན་གྱི་ཨ་ནི་རྒྱ་ནག་ཤིན་ཧྭ་གསར་འགྱུར་ཁང་། ད་རྒྱ་ནག་གཞུང་གི་གཞུང་འབྲེལ་གྱི་དྲ་རྒྱ་ཆེ་ཤོས་དེ་རེད། དེའི་ནང་ལ་ཡ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གུང་ཁྲན་ཏང་གི་དམར་ཤོག་ཚོགས་པའི་ཚོགས་ཆེན་ཐེངས་20་པའི་ནང་ཞུགས་མཁན་གྱི་ཨ་ནི་རྒྱལ་ཡོངས་ཀྱི་འཐུས་མི་ཚང་མས་ཨ་ནི་བདམས་ཚར་ཡིན་ཟེར་གནས་ཚུལ་ཅིག་ཐོན་ཤག་དེའི་གནས་ཚུལ་ནང་ལོགས་འདི་ལ་ཡ་ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་མགོ་འཁོར་ལ་ཡ་འདི་ནང་འདི་ག་རེ་བྲིས་ཡོད་རེད་ཟེར་ན། བློ་མཐུན་ཞི་ཅིན་ཕིང་གིས་ཨ་ནི་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་འགོ་ཁྲིད་འོག་ལ། ཨ་ནི་ཏང་གི་ཚོགས་ཆེན་20་པའི་ནང་ལ་ཡང་མཉམ་ཞུགས་བྱེད་མཁན་འཐུས་མི་བདམས་ཡག་གི་ལས་ཀ་ཚང་མ་བདེ་བླག་ངང་ནས་ལེགས་གྲུབ་ཟིན་པ་ཡིན། ཨ་ནི་རྒྱལ་ཡོངས་ས་གནས་ཁག་ནས་ཚོགས་ཞུགས་བྱེད་མཁན་ཁྱོན་བསྡོམས་འཐུས་མི་2296་ཨ་ནི་བདམས་ཟིན་པའི་ལས་འགན་ལེགས་གྲུབ་བྱུང་སོང་ཞེས་བྱས་ཏེ། ཚེས་25་ཉིན་གྱི་ཨ་ནི་ཆུ་ཚོད་6་པའི་ཐོག་ལ་ཡ་གནས་ཚུལ་དེ་བཞག་ཤག་དེ་གནས་ཚུལ་གཅིག་རེད། ད་དེ་ནས་དུས་གཅིག་ཏུ་གནས་ཚུལ་གཅིག་ག་རེ་སྤེལ་ཡོད་རེད་ཟེར་ན། ཨ་ནི་འཐུས་མི་2296་གི་མིང་ཆ་ཚང་ལོག་དེ་མར་དེ་ནང་ཡ་བཀོད་ཡོད་རེད། དེའི་མིང་ནང་ལ་ལྟ་དུས། ཨ་ནི་མིང་འདི་ག་འདྲས་བཀོད་ཡོད་རེད་ཟེར་ན། རྒྱ་ཡིག་ནང་ལོགས་ལ་ཡ་ད་བི་ཧྭ་ཟེར་ཞོར་བ་ཡི་གེ་སྨྱུ་གུ་བཙུགས་ཡག་གི་གྲངས་ཀ་མང་ཉུང་ཐོག་བྱས། འོ་འདི་གཞི་བཞག་བྱས་བྱས་མར་བཀོད་ཡོད་རེད། ད་ང་ཚོ་ཡིན་ན་ཀ་ཁ་ག་ང་སུ་འདྲ་ཞིག་བསྒྲིགས་བཞག་ཡོད་རེད་མིང་འདི། ད་དཔེར་ན་ཀུན་དགའ་ཟེར་རེ་བཞིན་སྔོན་ལ་བྱས། ཨ་ནི་ཡང་ལྷག་པ་ཟེར་དེ་ནི་ཁོ་མར་འོག་ལ་བྱས། བང་རིམ་གཞི་བཞག་བྱས། ཀ་མད་བང་རིམ་གཞི་བཞག་བྱས་མིང་འདི་བསྒྲིགས་ཡོད་རེད། འོ་འདིའི་མིང་གི་ནང་ལོགས་ལ་ཡ། ཨ་ནི་ཡིག་ཕྲེང་བཞི་པ་འདིའི་ནང་ལོགས་ལ་ཡ། ཨ་ནི་ག་རེ་ཡོད་རེད་ཟེར་ན། ཨ་ནི་ཞི་ཅིན་ཕིང་གི་མིང་འདི་ཡིག་ཕྲེང་བཞི་པའི་ནང་ལ་གསལ་གྱི་ཡོད་རེད། ཚོགས་འདུའི་ནང་ལ་ཞུགས་མཁན་གྱི་མིང་གསལ་མ་གསལ་བའི་དེ་ནས་མར་རྩིས་བརྒྱབ་པ་ཡིན་ན་མི་ཨང་36་འདི་ཞི་ཅིན་ཕིང་རེད། བྱས་ཙང་གནས་ཚུལ་གཉིས་ཀྱི་ནང་ལ་ཡ། ངས་ད་ལྟ་གོང་དུ་ཞུས་པ་དེ་གཉིས་ཐེ་བསྡད་ཡོད་རེད། གནས་ཚུལ་དེ་གཉིས་གཉིས་དེ་ངས་རྣམ་པ་ཚོས་མཁྱེན་རྟོགས་བྱས་བྱས་ཁུངས་གཏུགས་སའི་གནས་ཚུལ་ག་རེ་ཡིན་པ་དེ་ངས་འོག་དེ་དེ་པར་གཟུགས་བཟོས་བྱས་བཏང་ཡོད། ཨ་ནི་ཡིག་ཕྲེང་བཞི་པའི་ནང་གི་མི་ཨང་36་དེ་ཞི་ཅིན་ཕིང་གི་མིང་རེད། དེ་དཀྱིལ་ལ་ག་རེ་ཟེར་ན་ཡི་གེ་ཚེག་མང་ཉུང་གི་འགྲིག་གི་ཡོད་རེད། གོ་གནས་ཆེ་ཆུང་གི་འགྲིག་གི་ཡོད་མ་རེད། དེ་ངས་དེ་རྟགས་ཤིག་བརྒྱབ་བཞག་ཡོད། མང་མོ་ཆེ། དེ་གཅིག་རེད། ཨ་ནི་གཉིས་ལ་ངས་ད་གིན་སྔོན་ལ་ཞུ་ཡ་དེ། ཨ་ནི་གནས་ཚུལ་ནང་ལོགས་ལ་ཡ་ཨ་ནི་ག་རེ་ཟེར་ན། དེ་ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་འགོ་ཁྲིད་འོག་ལ། ཨ་ནི་ཏང་གི་ཚོགས་ཆེན་20་པའི་ནང་ཞུགས་མཁན་གྱི་འཐུས་མི་འདེམས་སྒྲུག་གི་ལས་དོན་དེ་ལེགས་གྲུབ་ཟིན་པ་ཡིན། ཨ་ནི་རྒྱལ་ཡོངས་ས་གནས་ཁག་ནས་ཚོགས་ཞུགས་བྱེད་མཁན་མི་2296་ཡོད་ཟེར་དེ་ལས་ངས་རྟགས་ཤིག་བརྒྱབ་བྱས་དེ་བཞག་བཞག་ཡོད། ད་འདི་ག་རེ་ཟེར་ན་ཅིག་འདྲ་པར་དང་བརྙན་པར་གྱི་ཐོག་ནས་འདི་ནང་ལ་ཡ་མཐོང་ཡ་གང་ཡང་ཡོད་མ་རེད་གཅིག་གཉིས་ནས་འདི་འདྲས་ཅིག་གི་གནས་ཚུལ་ཅིག་ར་མ་འཕྲོད་པ་དེ་ཞེ་པོ་ཅིག་ཤུགས་ཆེན་པོ་ཁྱབ་ཀྱི་ཡོད་རེད། དེ་ལས་དེ་ཡང་རྒྱ་ནག་གཞུང་གིས་ཨ་ནི་ཚན་པ་གང་རུང་ནས་གནས་ཚུལ་དེ་བདེན་པ་མ་རེད་ཟེར་ཡག་གི་གསལ་བཤད་འདྲ་པོ་དེ་འདྲ་ག་གེ་བྱས་ཡོད་མ་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས། ད་ཡིན་ནའི་ལས་ད་རེས་ཚེས་པ་25་གི་གནས་ཚུལ་གཉིས་ཐོན་ཡ་དེ་ང་ཚོ་འཐུས་མི་བདམས་ཚར་ཡིན་ཟེར་ཡ་དེ་དང་། འཐུས་མི་2296་གི་མིང་ནང་ལོགས་ལ་ཞི་ཅིན་ཕིང་སླེབས་ཡོད་སྟངས་དེ་ལ་ཡ་བལྟས་ཡོང་དུས། ཨ་ནི་ག་རེ་ཟེར་ན་ཞི་ཅིན་ཕིང་ཨ་ནི་འདུག་སེ་བྱས་བྱས་ ཕྱི་ལོགས་གནས་ཚུལ་ཡོད་པ་དེ་མ་རེད་ཟེར། ད་དངོས་སུ་མེད་ནའི་ལས་བརྒྱུད་བྱས་ཨ་ནི་རྒྱ་ནག་གཞུང་གིས་གསལ་བཤད་བྱས་པ་དང་གཅིག་པ་ཆགས་ཀྱི་ཡོད་རེད། གནས་ཚུལ་གྱི་བརྒྱུད་རིམ་ལ་ཡར་ཕར་བལྟས་པ་ཡིན་ན། འདི་སྟོན་ས་འདི་ཤིན་ཧྭ་གསར་ཁང་རེད། ཨ་ནི་འདི་ནང་ལ་བཀོད་ཡག་གི་གནས་ཚུལ་རྡོག་རྡོག་དེ་གཉིས་ངས་ད་ལྟ་གོང་དུ་ཞུས་པ་དེ་བཀོད་ཡོད་པས། འདིའི་ཐོག་ནས་ཨ་ནི་ཞི་ཅིན་ཕིང་སྔར་བཞིན་ཡིན་ཟེར་ཡ་ཅིག་གིས་ད་ཤུགས་ཀྱི་ཐོག་ནས། དངོས་སུ་མ་བྱས་ནས་ཤུགས་ཀྱི་ཐོག་ནས་གསལ་བཤད་བྱས་པ་དང་གཅིག་པ་རེ་ཞིག་ལ་ངོས་འཛིན་བྱས་ན་འགྲིག་གི་ཡོད་རེད་བསམ། ངས་དེ་འདྲས་དྲན་གྱི་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ཞི་ཅིན་ཕིང་གི་ཡིག་ཕྲེང་བཞི་པའི་ནང་ལ་མི་ཨང་36་དེ་ཞི་ཅིན་ཕིང་ཐོན་ཡག་དང་། ཨ་ནི་ཞི་ཅིན་ཕིང་གིས་སྲོག་ཤིང་བྱས་པའི་ཏང་ཀྲུང་དབྱང་གི་འགོ་ཁྲིད་འོག་ལ་ཟེར་ཡ་དེའི་འོག་ལ་ཡ་ཨ་ནི་ཏང་ཀྲུང་དབྱང་གི་ཨ་ནི་ག་རེ་ཟེར་དགོས་རེད་དེ། བརྟན་པོའི་འགོ་ཁྲིད་འོག་ལ་ཟེར་ཚིག་སྦྱོར་རེད། 坚强领导下 ཟེར་དེ། དེ་ལ་བལྟས་ཡོང་དུས་ཨ་ནི་ད་ལྟའི་ཏང་ཀྲུང་དབྱང་གི་སྲོག་ཤིང་གཙོ་བོ་དེ་ཞི་ཅིན་ཕིང་ཡིན་ཞེས་ཟེར་གྱི་ཡོད་རེད། ཨ་ནི་འདི་ནང་ཚོགས་འདུ་ལ་ཞུགས་ཀྱི་ཡིན་ཞེས་ཤུགས་ཀྱིས་ཞི་ཅིན་ཕིང་ག་གེ་དཀའ་ངལ་ཡོད་མ་རེད་ཟེར་ཏེ་ཤུགས་ཀྱིས་བསྟན་གྱི་ཡོད་རེད། བྱས་ཙང་གནས་ཚུལ་འདི་གཉིས་ལ་ཡང་བལྟས་པ་ཡིན་ན། ཁུངས་གཏུགས་ས་ཡོད་པའི་རྒྱ་ནག་གཞུང་གི་གནས་ཚུལ་འདི་གཉིས་ལ་བལྟས་པ་ཡིན་ན། ཨ་ནི་ཁ་སང་དང་ད་རེས་གཉིས་ཁྱབ་བཞིན་པའི་ཨ་ནི་ཞི་ཅིན་ཕིང་དམག་གི་གོ་གནས་མེད་པ་བཟོས་པ་རེད་ཟེར་ཡ་དང་། ད་ག་ནང་ལྟར་གྱི་ཨ་ནི་ཞི་ཅིན་ཕིང་བཟང་བཙོན་ལ་ཡོད་རེད་ཟེར་ཡ་གནས་ཚུལ་འདི་ཕལ་ཆེར་ད་བདེན་པ་མིན་པ་རེད་ཅེས་ལ་ཡ་ར་སྤྲོད་ཡོང་གི་འདུག་བྱས་པ་ཡིན་ནའི་འགྲིག་གི་ཡོད་རེད་བསམ་ས་ང་འདི་འདྲའི་མཐོང་ཚུལ་བྱུང་སོང་། བྱས་ཙང་འདི་འདྲ་ཡིན་དུས་གནས་ཚུལ་འདི་གཉིས་གཉིས་འདི་དེ་གསར་པ་སོང་ཙང་ཨ་ནི་དྲ་གྲོགས་མང་པོས་དོ་སྣང་གནང་གི་འདུག་ཨ་ནི་འདི་བྱས་ནས་ངས་གནས་ཚུལ་འདི་དེ་རོབ་ཙམ་ཞིག་སྙན་སེང་ཞུས་པ་ཡིན། ད་འདི་ལམ་སང་ལམ་སང་མ་ཞུས་པ་ཡིན་ན་མ་ཡི་གེ་ལ་བྲིས། ཡང་ངས་འདི་ཡུ་ཊུབ་ལས་རིམ་བཟོ་གི་བསྡད་ན་དུས་ཚོད་འགོར་འགྲོ་གི་འདུག་འོ་དེ་འདྲ་ཡིན་དུས་གནས་ཚུལ་འདི་མཁྱེན་རྟོགས་བྱས་བྱས་རྣམ་པ་ཚོ་ལ་ཡང་ཨ་ནི་དེ་ཞུས་པ་ཡིན་ཞེས་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ།